Ground floor ལ། ཡ་ཡ་ཁོང་ཚོ་བྷི་རེག་ཕ་སི་ཟ་ག་འགྲོ་ཡིན། འདི་ཧོ་ཊེལ་འདི་ཧོ་ཊེལ་འདི་ག་རེ། འོ་མ། ཡོ། སྨན་ཉོ་ས། སྨན་ཉོ་ས་ལ། སྨན་ཉོ་ས་ཅིག་སླེབས། སྨན་ཉོ་ས་ལ་སླེབས་ཡོད། རྐང་པ་དེ་ཆུ་ཁང་། ཨ་ནི་སི་པྲེ་དང་དེ་ཉོ་བ་སླེབས་ཡོད། བེན་ཌེཇ་དང་། ཨོ་ང་ཚོ་དེ་བོད་མི་ཚོགས་པ་གི་ཚོགས་གཙོ། དེ་རྒྱུན་ལས་ཚང་མ་དེ་ལ་ང་ཚོ་ཨེམ་པི་ཨོ་ཕིས་དེ་སླེབས། ཡ་ཨེམ་པི་ཨོ་ཕིས་ལ་ཅིག་ཐོག་རོགས། ཨོ་ཕིས་ནང་ལོགས་ལ་རེད། ཨོ་ཕིས་ནང་ལོགས་ལ། ད་ལྟ་ང་ཚོ་དེ་ནིའུ་སི་ཌི་པར་ཊི་མེན་ཊི་རེད། Because you are allowed as same as MP, yeah? So, yeah, that's finished. Just come. Yeah, sure. འདི་སུ་རེད། འདི་ཤོག Maybe you have this. Yeah, sure. ཨོ། ཚགས་པར་རྒྱག་མཁན་དེ་སླེབས་སོང་། From Bangalore, and they teach here. Now again they will continue to teach. This is the Tibetan, in Tibet, the China has made a ethnic unity law where they want to address the all Tibetan cultures. So we are all over the world. And we are living in Mysore. If you can give me your number, I can send to the Give me the friend, friend, your friend. རྒྱབ་ང་ཚོ་པར་རྒྱག་ས། ཨོ། ཡ་ཡ། ཡ་རེད་ཡ་ཡ། ཚགས་པར་ཁོ། ಎಲ್ಲ ನಡ್ಕೊಂಡು ಬಂದಿದ್ದಾರೆ ಇಲ್ಲಿ ಗಂಟ. ಇವಾಗ ಇಲ್ಲಿಂದ ಮತ್ತೆ ಅಲ್ಲಿ ಗಂಟ ಗುರುಪುರ ತನಕ ನಡ್ಕೊಂಡು. ಓಟ್ ಹಾಕಿ ಎಲ್ಲ ಗೊತ್ತಿಲ್ಲ. ಅಲ್ಲೇ ಅದೇ ರನ್ನಿಂಗ್ ಮಾಡ್ಕೊಂಡು ಬಂದಿದ್ದಾರೆ, ಮ್ಯಾರಥಾನ್. ಮ್ಯಾರಥಾನ್. ಅದೇ ದಯವಿಟ್ಟು ನಾಳೆ ಅಂದ್ರೆ ನಾವು ನಾಳೆದಲ್ವಾ? ಹಾಂ, ನಾಳೆ, ನಾಳೆ. Thank you. Thank you. ད་ང་ཚོ་བསྡད་ནས་ཡ་ད་ཚགས་པར་པར་རྒྱག་ས་ཡིན། ཨ་ནི་ད་ལྟ་ཨེམ་པི་ཁོ་རང་ད་ལྟ་ཛ་དྲག་གི་ཕར་ད་ལྟ་སྦེང་ལོར་འགྲོ་དགོས་བྱུང་ཤག་རོ། ཨ་འདི་གི་གྲོས་ཉིད་མཉམ་དུ་ང་ཚོ་པར་འགྲོ་རྒྱག་བྱས་ཡིན་པ། ཡ་ཡ། ཨ་ནི་ད་ཐོན་ཡིན། ཨ་ནི་ཡང་བསྐྱར་ཚགས་པར་བ་ལ་ཅིག་ཡང་བསྐྱར་ལས་ཡང་དེ། པར་རྒྱག་ཡིན་ཚ་པར་རྒྱག་ཡིན། ནས་ད་ང་ཚོ་དེ་ཐོན་གྱི་ཡོད་མའི་སོར་ནས། ཡ་ད་མའི་སོར་ནས་ཨ་དེ་ཨུལ་ཊ་ཐོན། ད་མའི་སོར་ནས་ཐོན་གྱི་ཡོད། ཡ་ད་ང་ཚོ་ད་ལྟ་དེ་ཁ་ལག་ཟ་ས་ལ་བཀག་ཡིན། ཁ་ལག་ཟ་ས་ལ་བཀག་ཡིན། ཁ་ལག་ཟ་ས་ལ་ད་ལྟ་དེ་ཨ་ཤིར་བཱད། ཨ་ཤིར་བཱད་རེད་ཟེར། ད་ང་ད་ལྟ་དེ་སའུ་ཐི་མིལ་ན་ཡོད། ཡ། ཆར་པ་ཞུ་རྒྱག་འདུག་Oh my God. Yeah. Hi बोलो। Hi बोलो। हाँ। Bye bye man. Bye bye ལ། ལམ་ཁ་ལྕགས་པོ་ཆེ་ཨ། ལམ་ཁ་ལྕགས་པོ་ཆེ་ཨ། Bye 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 bye. Yeah, bye. You, you, you. Bye, ད་ཆུ་ལགས། Bye. ཆར་པ་ཆགས་ཀྱི་འདུག་ཆར་པ། དེ། ཇུ་ཏིག་དེ་ཟུར་ནས་བོ་ཐུག་རེད་དེ། ཆོ་ཆོ་ཡེ་རོ། ཆར་པ་ཀུ་ར་བང་སུ་ཀུན་ཆོ་སོ། ཇུ་ཟུར་དང་ཟུར་དེ་བོ་དེ་བོ་དེ། དེ་ལ་བོ་གོ་རོ་ཐུག་ཇུ་དེ། འདི་རེད་དེ་ཆུ་སྒང་གི། བོ་དེ་ཡེ་རོ། ཇུ་དེ་སོགས་ཇོ་རྒྱབ་ལེན་པ། ཆར་པ་ཡོད་དུག་ཅག་རྒྱག་སི་དེ་པ། ཁོ་གི་ཆུ་སྒང་དེ་ཚང་མ་དེ་ཁོ་གི་རེད་ག་ཆ་དོ། ད་དཔའ་བོ་ཞིག་ད་གིན་དེ་མི་ཡང་ཅོ་རེ་སི་ཇར་དིས་ཀོ་དི་ཀའོ་དིས་ཀོ་མོ་བལ་ཀ་ཡིན་ད། འོ་ད་དེ་དེ་གཅིག་ཡར་འགྲོ་ཚར་སོང་ད་དེ་ཆར་པ་གི་ལ། ད་ད་ལྟ་ཆར་པ་དེ་ཆེ་སོང་ཡག་པོ་བྱུང་སོང་། ད་ལྟ་ཧོ་ཏོ། ང་ཚོ་ད་ལྟ་དེ་ཧང་གོ་ཇི་བ་ཅན་པ་ཆར་པ་ཆེ་སོང་། ཧང་གོ་དེ་ད་ལྟ་ཆུ་སྒང་དེ་ལ་དཔེ་དཀའ་ལས་སྤྲད་སོང་། དེ་རིང་ང་ཚོ་དེ་ལམ་ཁ་ལ་ཨ་ཅག་ཐུག་སོང་། ཨ་ནེ་ཆོས་སྐར་མ། ལམ་ཁ་ལ་ཏག་ཏག་ཐུག་སོང་། ཨ་ནི་མོ་ཊ་ཁ། ལགས། Thank you, thank you. ཐུགས་རྗེ་གནང་། ལགས། དེ་རིང་མ་གི་ཁོང་ཚོ་དེ། ཨ་ལེ། ཨ་སང་ཉིན། ཡ་ཡ་ཡ། འོ་དེ། ད་ལྟ་གང་ལ་ཡ་གི་མི་ཞིག་ཡོད་རེད། ཁོ་སློབ་སློབ་སྦྱོང་ཆ་བྱས་པའི་ཁ་ཐུག་ཐུག་ད་དེ། ལམ་ཁ་ཏག་ཏག་ཐུག་སོང་། ཆར་པ་གི། ཚུར་ཤོག་ཚུར་ཤོག་ཨོ་ད་དེ། ད་ཡང་ང་ཚོ་དེ། ཨི་ཝི་ལེཇ་གི་ད། དངོས་གནས་ཀི་ལེ། བྱམས་པ་ང་གཉིས་དེ་ཇག་ལམ་ཁ་ལ། ཅའི་ག་རམ། དེ། ཇ་དང་བྱས། ཐུགས་རྗེ་གནང་ཐུགས་རྗེ་གནང་། ཡ་ཡ་བཱའི་བཱའི་ལ་ཡ་ཡ་ཐུགས་རྗེ་ཐུགས་རྗེ། ཨོ་ཡ་དེ། ད་ཁྱེད་དུ་ད་དེ། གྲང་མོ་བྱས། ཁ་ར། དེ་ཐུགས་རྗེ་ཐུགས་རྗེ་ཁྱེད་གཉིས། དེ་གུ་རུ་དེ། ཁོ་ག་རི། ཨོ། ད་ཁོ་གཉིས་བྱམས་པ་དང་དེ་ཁྱི་ལོས་དངོས་གནས་དད་པ་དང་། ཡ་ཇ། ཇ་དང་ཆུ་དང་ད་དཀོན་མཆོག་གསུམ་ཀོལ་ཌྲིང་ཚང་མ་གྲ་སྒྲིག་བྱས་ཤིག་ཐུགས་རྗེ་གནང་། ཡ། ཡ་གཅིག་ཚར་སོང་། ཨོ་ཡ། ད་མི་སེ། དེ་ཁ་བཏགས་ཡོད། ཨོ་ད་ཁོ་རང་ཚོ་དེ་ང་ཚོ་དེ་སྦེང་ལོར་ནས་ཡ་གཞན་པའི་སླེབས་མཁན་ཚོ་ལ་ཡ་ཁོ་རང་ཚོ་གི་དེ་ལ་ཁ་ས། ཨོ་ཡ། དེ་ད་ལྟ་བར་འགྲོ་དང་། Yeah, thank you, thank you so much. Thank you. ག་ལེ་ཕེབས་ཆོག་ཡ་ཡ། ཨ་ནི་ང་ཚོ་ད་ཁོང་ཚོ་འགྲོ་ཚར་ཡ་གི། ལམ་ཁ་ལ་ཁོང་ཚོ་ཐུག་བྱས། དེ་ཁ་བཏགས་གཡུགས་སོང་། ཨ་ནི་ད་ཉི་མ་རྒྱུག་དེ་ཡོད། ཆར་པ་ཆད་སོང་། ཡིན་ནའི་ད་ཧང་གོ་ལེན་པ་ལེན་རྒྱ་ཆགས་སོང་། ད་ལམ་ཁ་འགྲོ་དེ་ཡོད། དེ་ཨུང་སུ་ལག་པ་ལ་འཁྱེར་ཏེ། ཨུང་སུ་ལེན་པ་ལེན་རྒྱ་ཆགས་སོང་། ད་གིན་སྐྱིད་པོ་ཆགས་ཡིན་པ་ཡང་ཆར་པ་རྒྱག་སོང་། ལེན་པ་ལེན་རྒྱ་ཆགས་སོང་ར། རྐང་པ་སྐྱིད་པོ་ཅི་མི་འདུག་རྐང་པ་འོག་དེ་ཆུང་ང་དེ་དཔེ་ཚ་གི་འདུག་ནས་དེ་མ། བཱས། ལམ་ཁ་ལ་དེ་བེ་ལ་ཀུ་པི་ནས་ར། བེ་ལ་ཀུ་པི་ནས་རེད་ཤག་ཅོ་ཅོ་དེ། ལམ་ཁ་ལ་ཐུག་སོང་། ཨ་ནི་དཔེ་མི་སྲིད་དགའ་བོ་བྱུང་སོང་། ཨ་ནི་ཨོ་ལོ་ས་ད་ད་ལྟ་ལམ་ཁ་ལ་འགྲོ་དེ་ད་ང་ཚོ་ད་ལྟ་ལམ་ཁ་ཚུར་ཚུར་དེ་ལ་སླེབས་ཡིན་པ། འདི་ས་ལ་ཡ་གི་ནས་མོ་ཊ་སླེབས་ཀྱི་མཐོང་གི་འདུག་ཡ། ཁ་ཕྱོགས་འགྲོ་ར་ཁོང་ཚོ་གསུམ་རྒྱབ་ལོགས་ལ་རྐུབ་ལྟ་འགྲོ་ལྟ་འགྲོ་བྱེད་ཀྱི་འདུག་འོ་དེ་ཨོ་ཝར་ཊེག་ཨོ་ཝར་ཊེག་བྱེད་ར་རྒྱབ་ལོགས་ལ། ཨོ་ཝར་ཊེག་བྱེད་ར་རྒྱབ་ལོགས་ལྟ་འགྲོ་ལྟ་འགྲོ་བྱེད་ཀྱི་འདུག་རྐུབ་ལ། ད་ལྟ་རོང་སའིཌ་ལ་སླེབས་ཡོད། ཁ་ཤས་ན་ཁ་ཐུག་ཡ། མོ་ཊ་མཐོང་གི་འདུག་ཡ། འོ་དེ། ཞབས་ལུ་ནི། ག་རི་གི་ཡོད་དེ། འདི། ཡག་པོ་འདུག་འདི། མེ་ཏོག་ཆུང་རེ། མ་ནི། ད་ནག་ཁུང་། ད་ས་རུབ་སོང་། ས་རུབ་སོང་། ནག་ཁུང་ཆགས་སོང་ད། མེ་ལྕེ་ཆེན་པོ་དང་ང་གཉིས་དེ་ལ་ཇ་ཞིག་འཐུང་གི་འདུག་ང་གཉིས་དེ་ཇ་ཞིག་འཐུང་། ང་ཚོ་ཇ་དེ་ལ་ཏིས་ཇ་འཐུང་ད། ད་ནག་ཁུང་ནག་ཡན་ཆགས་སོང་ད། ད་གི་ཞོགས་ཀས། ཞོགས་ཀས་ལ་ན་ད་གི་ཉིན་གུང་ཐོན་རོགས། ཉིན་གུང་རྗེས་ལ་ཐོན་རོགས། དེ་ཆར་པ་རྒྱབ་བྱས་ནས་དུས་ཚོད་ཞེ་པོ་འགོར་སོང་། འོ་ཡ། ད་ནག་ཁུང་ནག་ཡན་ཆགས་སོང་། རྒྱབ་ལོགས་ལ། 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 ཊོར་ཆི་ལྟ་ཡོད་ད། དེ་ད་ཆུན་ས་འདི་བརྒྱུད་ད། བ་ལ་བརྒྱུད་ཨ་འདྲ། མི་བརྒྱུད། འདྲ་རང་བརྒྱུད། ང་འདུག་ང་མཐོང་གི་རོ་དེ། མཐོང་གི་འདུག་མཐོང་གི་འདུག་ཡ་ཤོག་ཡ་ཤོག་རྒྱབ་ལོགས་ཀྱི་མི་འགྲོ་གི་ཡོད་ལ་ཡིན་འགྲོ། དེ་ཡག་པོ་འདུག་ཨོ་དེ། ད་སྤྲོ་ས་ནས་ཞུ་གི་ཡོད་ད། མདུན་ལ་ཡིན་འདྲ། ནག་པོ་ནག་རྐྱང་། དེ་ད། དེ་ང་ཚོ་དེ། ག་རེ་དེ་ད། BS ལོཇ་ལ་དེ་ཡ་རེད་ཤག་དེ་རེད། དེ་ན་དེ་ཆུ་ཚ་བོ་ལ་དེ་ཚ་ཅིག་ཡིན་དགོས་པ། ད་དེ་རྐང་པ་དེ་ཆུ་ཁང་། ད་རྐང་པ་ཆུ་ཞིག་བླུགས། ཚ་ཚ་ཨ་ཚ་གི།